བོད་ཀྱི་ཉིན་ཁྲིའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་སྣྲོན་ཟླ་བའི་ཚེས་པ་9དང་ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་པ་25། གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལུགས་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོའི་མཇུག་བསྡོམས་མཛད་སྒོའི་ཐོག་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་མཆོག་གིས་ལ་དྭགས་བྱང་ཐང་གཞིས་ཆགས་སྲ་བརྟན་བཟོ་རྒྱུའི་ལས་གཞི་དང་འབྲེལ། རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་ཀྱིས་བཀའ་བསྡུར་གནང་འདུག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་བོད་རིགས་ཡར་ཐོན་ཚོང་པ་བདུན་ལ་ཚོང་གི་མ་དངུལ་བྱ་དགའ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ལ་དྭགས་བོད་ཕྲུག་ཁྱིམ་སྡེའི་གཞི་རིམ་འོག་མའི་དགེ་རྒན་ཚོ་ལ་བྱིས་པའི་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་གནང་འདུག་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཁ་སང་ཚེས་པ་24ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་དགེ་ལུགས་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོའི་མཇུག་སྒྲིལ་མཛད་སྒོའི་ཐོག་ཆིབས་བསྒྱུར་གྱིས་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། མཛད་སྒོ་དེའི་ཐོག་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཤར་བྱང་ཆོས་རྗེ་རྣམ་གཉིས་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ཆོས་སྡེ་ཁག་གི་མཁན་བླ་སྤྲུལ་དང་སྐུ་ཚབ་སོགས་ཕེབས་གནང་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་འཛམ་གླིང་འདི་ཡི་གཅེས་ནོར་དང་བོད་མི་རིགས་ཀྱི་སྤོབས་པ་སྐྱེ་འོས་པ་ཞིག་ཡིན་སྟབས། ང་ཚོས་མི་རབས་ནས་མི་རབས་གནས་ཐུབ་རྒྱུའི་ཐད་འབད་བརྩོན་བྱེད་དགོས་ཅེས་དང་། སངས་རྒྱས་ཀྱི་བསྟན་པ་དེ་བཞིན་གྲྭ་བཙུན་ཙམ་མ་ཡིན་པར་ཁྱིམ་པ་ཕོ་མོ་ཚོས་ཀྱང་འཛིན་རྒྱུའི་དུས་ལ་སླེབས་ཡོད་པ་དང་། རྒྱ་ཆེ་མང་ཚོགས་ནས་ཆོས་ཤེས་ནས་དད་པ་ཐོབ་པ་ཞིག་བྱུང་ན། བསྟན་པ་འཛིན་ཐུབ་རྒྱུ་དང་དགོན་པ་དང་ལྷ་ཁང་ཟེར་དུས་མི་ཚོས་སློབ་གཉེར་ཁང་གི་འདུ་ཤེས་འཛིན་ཐུབ་པ་ཞིག་བཟོ་དགོས་པའི་བཀའ་སློབ་སྩལ་འདུག་ས་འདི་འདྲ་ཡིན་དུས་ཙང་ནས་དངོས་གནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་ཡང་དད་པ་དང་མོས་གུས་གཅིག་པོ་གི་ཐོག་ནས་འགྲོ་བསྡད་ཡ་མིན་པ། རིགས་པའི་ལམ་ནས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་གི་ས་འདི་འདྲ་ཅིག་གི་ད་ཆོས་ཚུལ་འདི་དངོས་གནས་ཅིག་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ནས་ངས་བཤད་བཤད་བསྡད་ཀྱི་ཡོད་ལ། དོན་ལ་གནས་པའི་བཟོ་འདྲ་ཅིག་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆོས་ལ་དད་པ་མེད་མཁན་ཅིག་ཡང་བསམ་བློ་ཞེ་དྲག་གཏོང་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ལ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་ད་དེ་འདྲ་ཅིག་གི་ད་ང་ཚོ་ཡོད་བསྡད་པའི་ད་ཆོས་ཚུལ་འདི་ད་ང་ཚོ་མི་རབས་ནས་མི་རབས་མུ་མཐུད་ནས་ད་བོད་ཀྱི་གནས་ཐུབ་པ་ཅིག་གི་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་ང་ཚོའི་མི་རབས་འདི་གི་ལས་འགན་རེད། ང་ཚོ་ད་སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་ཟེར་དགེ་འདུན་གྱི་སྡེ་ལ་རག་ལས་པ་ཡིན་གསུང་གི་ཡོད་རེད། དེ་དེའི་ཚེ་དེའི་དུས་ཀྱི་བཤད་སྲོལ་ཅིག་རེད་ཤག་མ་གཞི་རེད་ད་རེད། ཡིན་ནའི་ད་སངས་རྒྱས་ཀྱི་བསྟན་པ་ཟེར་དུས་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་རེད། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་དགེ་འདུན་རྐྱང་རྐྱང་གིས་འཛིན་ཡ་མ་རེད། ཁྱིམ་པ་ཕོ་མོ་ཚོས་ཆོས་དད་མེད་ན་ད་ག་རེད། ཆོས་དད་ཡོད་ན་ད་ལུང་རྟོགས་ཀྱི་བསྟན་པ་ཁྱིམ་པ་ཕོ་མོ་ཚོས་འཛིན་དགོས་ཡ་ཅིག་རེད་བ། ཇི་ཙམ་གྱི་སྤྱི་ཚོགས་ཁོའི་ནང་ལོགས་ལ་ཅིག་སྔོན་ལ་རྟོགས་པའི་བསྟན་པ་ཡོང་བ་ལ་ལུང་གིས་བསྟན་པའི་སྒོ་ནས་གོ་བ་ཆགས་པ་ཅིག་དང་ཡིད་སྨོན་སྐྱེ་ཡ་ཅིག་དགོས་རེད་བ། དེ་མེད་ན་རྟོགས་པའི་བསྟན་པ་ཡོང་མ་རེད་བ། ང་ཚོ་གང་ལྟར་ད་རྒྱ་ཆེའི་མང་ཚོགས་དེ་ཅིག་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་གི་སྤྱི་ཚོགས་ཤིག་བཟོ་ཐུབ་ན་བསྟན་པ་གནས་ཀྱི་རེད། མང་ཚོགས་སྤྱི་ཚོགས་དེ་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་མེད་པ་བྱས་བྱས་རྨོངས་དད་བྱས། ཨེ་ནི་སྤུ་གུ་དེ་དེ་དེང་དུས་ཀྱི་སློབ་སྦྱོང་ཅིག་འདུག་ཐོན་ཡོང་དུས་ཙང་ནས་རྨོངས་དད་དེ་ཡིད་མ་འཕྲོག་ཆོས་ཀྱི་གོ་རྟོགས་གཏིང་ཟབ་ཅིག་ཡང་མ་བྱུང་། དེ་འདྲ་ཅིག་གི་ངང་ནས་ཨེ་ནི་རིམ་པས་རིམ་པས་ཀྱི་ཆོས་དད་ཉམས་འགྲོ་ཡ་ཅིག་ཏན་ཏན་ཆགས་ཀྱི་རེད། བྱས་ཙང་ཀ་དགོན་པ་ལྷ་ཁང་རུ་ཅིག་ག་པར་ཡོད་པ་ཡིན་ནའི་ད་དེ་རིམ་པས་རིམ་པས་ཀྱི་སློབ་གཉེར་ཁང་བཟོ་དགོས་རེད། ཅིག་དེ་དགོན་པ་ཅིག་ད་ཡོད་རེད་ཟེར་ལབ་ད་སྐྱབས་སུ་མཆི་ཟེར་ཡ་བཟོ་འདྲ་ཅིག་མ་གཏོགས། ཨེ་ནི་དུས་དུས་ལ་མཆོད་མེ་ར་ཕུལ་ག་ཕྱིན། མི་ཅིག་གྲོངས་སོང་ན་ཨེ་ནི་ཆུ་ཐིགས་ར་རྒྱག་ག་ཕྱིན། དེ་འདྲ་ཅིག་མ་གཏོགས་ཞེ་དྲག་ཞེ་དྲག་གི་བྱ་བ་མེད་བསྡད་པའི་བཟོ་འདྲ་དེ་མེད་པ་བྱས། རེད་བ། ཡ། དགོན་པ་ཅིག་ཡོད་རེད་ཟེར་ལབ་པ་ད་ག་ཨོ་ཡི་གེ་སློབ་གཉེར་ཁང་ཡིན་ད་བསམ་པ་ཅིག་གི་དེ་འདྲའི་གི་ད་འདུ་ཤེས་བློ་ལ་སྐྱེས་པ་ཅིག་བློ་ལ་འཆར་ཐུབ་ཡ་ཅིག་དེ་བཟོ་དགོས་རེད། དེ་བཞིན་རབ་བྱུང་མ་གྲུབ་གོང་བདེན་པ་བཞིའི་རྣམ་གཞག་ངོ་སྤྲོད་བྱ་རྒྱུའི་ལམ་ལུགས་ཤིག་ཡོད་ན་ཕན་ཐོགས་ཆེ་བ་ཡོང་ངེས་ཡིན་པ་དང་། དཔེ་ཁྲིད་གནང་མཁན་ཚོས་དུས་ནས་དུས་སུ་མཉམ་འཛོམས་གནང་ནས་བསམ་ཚུལ་བརྗེ་རེས་སོགས་གནང་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་ཡོད་པའི་ལམ་སྟོན་ཡང་མཛད་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲྭ་བཙུན་རྣམ་པས་སོ་སོའི་འཕྲོད་བསྟེན་ཐད་ལ་ཡང་དོ་སྣང་ཆེ་ཙམ་གནང་དགོས་པ་ཡང་ཕེབས་འདུག་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་དགེ་ལུགས་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་དེ་བཞིན་ཁ་སང་ཚེས་པ་23ཉིན་དབུ་འཛུགས་ཀྱིས་ཉིན་གྲངས་གཉིས་ཀྱི་རིང་འཚོགས་པ་དང་། ཚོགས་ཆེན་དབུ་འབྱེད་ཉིན་མོར་དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་ དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གདན་ཞུ་གནང་ཡོད་པ་རེད། ཚོགས་ཆེན་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཚོགས་ཁང་ནང་འཚོགས་པ་དང་། རྒྱ་བལ་འབྲུག་གསུམ་གྱི་ཆོས་སྡེ་ཁག་97ནས་མཁན་པོ་དང་གྲྭ་བཙུན་300། མཁན་པོ་ལས་ཟུར་47བཅས་ཀྱིས་ཚོགས་བཅར་ཞུས་གནང་འདུག། ཚོགས་འདུའི་ཐོག་གཙོ་བོ་དགེ་ལུགས་སྤྱི་ཡི་སྒྲིག་འཛུགས་སྲ་བརྟན་ཡོང་རྒྱུའི་ཐད་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། ཁ་སང་གཟའ་ལྷག་པའི་ཉིན་རྒྱལ་ས་ལྡི་ལིར་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས། རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་གནད་ཡོད་མི་སྣ་དང་ལྷན་ལ་དྭགས་བྱང་ཐང་གཞིས་ཆགས་སྲ་བརྟན་བཟོ་རྒྱུའི་ལས་གཞི་དང་འབྲེལ་བའི་ཚོགས་འདུ་ཞིག་གི་ཐོག་མཉམ་ཞུགས་གནང་འདུག། ཚོགས་འདུ་དེའི་ཐོག་རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་ཟུང་འབྲེལ་དྲུང་ཆེ་སྐུ་ཞབས་དི་ལིབ་ཀུ་མར་མཆོག་གིས་དབུས་པའི་འབྲེལ་ཡོད་ཇམ་མུ་ཀ་ཤི་མིར་མངའ་སྡེའི་རྫོང་དཔོན་དང་འཆར་འགོད་འགན་འཛིན། ས་གནས་བོད་མིའི་སྐུ་ཚབ་སོགས་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་ཚོགས་བཅར་བ་རྣམ་པས་བྱང་ཐང་ཁུལ་གྱི་བོད་མི་འབྲོག་པ་དང་། ས་གནས་ཡུལ་མི་ཚོའི་ཆེད་དུ་སྡོད་ཁང་ཚད་ལྡན་གསར་རྒྱག་དང་། ལམ་ཁ་གསར་བཟོ་སོགས་མཐུན་རྐྱེན་སྦྱོར་རྒྱུ་དང་འབྲེལ་བའི་ལས་འཆར་ཁག་གི་སྐོར་ལ་བཀའ་བསྡུར་ལྷུག་པོ་བྱུང་འདུག། ལ་དྭགས་བྱང་ཐང་གཞིས་ཆགས་སྲ་བརྟན་བཟོ་རྒྱུའི་ལས་གཞི་འདི་དབུས་བོད་མིའི་ངལ་སེལ་ཚོགས་པའི་འབོད་སྐུལ་ལྟར་རྒྱ་གར་དབུས་ནང་སྲིད་ལས་ཁུངས་ནས་ལག་བསྟར་གནང་རྒྱུའི་ཞལ་བཞེས་གནང་བ་ཞིག་རེད་འདུག། ཚོགས་འདུ་དེ་གྲུབ་པའི་རྗེས་སུ་སྐུ་ཞབས་དི་ལིབ་ཀུ་མར་མཆོག་གིས། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014ཞེས་པའི་སྲིད་བྱུས་དེ་དང་འབྲེལ་ལམ་སྟོན་ཡིག་ཆ་ཁག་བོད་ཡིག་དང་དབྱིན་ཡིག་གཉིས་ཀའི་ཐོག་ཡོད་པའི་དེབ་ཞིག་དབུ་འབྱེད་ཡང་གནང་འདུག། ད་རིང་རྡ་ས་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་ཚོང་ལས་འཆར་གཞི་འགྲན་བསྡུར་གྱི་མ་དངུལ་བྱ་དགའ་གནང་རྒྱུའི་མཛད་སྒོ་གནང་སོང་། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཚོང་ལས་འཆར་གཞི་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་དྲག་འདེམས་བྱས་པའི་གཞོན་སྐྱེས་ཚོང་པ་བདུན་ལ་མཇལ་དར་དང་ཚོང་གི་མ་དངུལ་ཧིན་སྒོར་200,000རེ་ཡང་གནང་ཡོད་པ་རེད། 200,000ནང་ནས་གཅིག་སྐྱེད་ཀ་མེད་པའི་ཐོག་ནས་བུ་ལོན་གཡར་བ་ཞིག་རེད་འདུག། ད་ག་ནང་བཞིན་གཞོན་སྐྱེས་ཚོང་པ་བདུན་པོ་དེ་ཚོའི་ནང་ནས་ཚོང་གི་འཆར་གཞི་གང་ལེགས་བཀོད་སྒྲིག་གནང་མཁན་ཡར་ཐོན་ཚོང་པ་རྩེ་ཕུད་གསུམ་ལ་200,000རེའི་སྒང་ལ་ཨང་དང་པོར་བྱ་དགའ་ཧིན་སྒོར་15000དང་། གཉིས་པར་1000། གསུམ་པར་5000བཅས་གནང་ཡོད་པ་རེད། བྱ་དགའ་གནང་སྟངས་ཀྱི་བརྒྱུད་རིམ་སྐོར་ལ་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་ངོ་སྤྲོད་འདི་ལྟར་གནང་སོང་། བོད་པའི་སྤྱི་ཚོགས་ནང་ལ་ཡ། སྤྱི་ཚོགས་ཀྱི་དཔལ་འབྱོར་གྱི་གནས་བབ་དེ་རང་ཚུགས་ཐུབ་པ་ཡོང་ཡ་ལ་ཡ། སྤྱི་ཚོགས་ནང་ལ་ཡར་ཐོན་ཅན་གྱི་ཚོང་པ་གསུངས་ནའི་རེད། རིག་གསར་གྱི་ཚོང་པ་གསུངས་ནའི་རེད། གཞོན་སྐྱེས་གང་མང་མང་སྐྱེད་སྲིང་ཐུབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་གཟིགས་པ་རེད། ལར་ནས་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་རྒྱལ་ཁབ་སོ་སོའི་གི་དཔལ་འབྱོར་གྱི་གཞི་མའི་མང་ཚོགས་ཀྱི་དཔལ་འབྱོར་གནས་བབ་ཡིན་ནའི་རེད། རྒྱལ་ཁབ་ཀྱི་དཔལ་འབྱོར་གནས་བབ་མང་པོ་ཅིག་གཞི་བརྟེན་ས་འདྲ་བོ་དེ་རིག་གསར་དང་ཡར་ཐོན་ཅན་གྱི་ཚོང་པའི་གི་བྱ་གཞག་ལ་བརྟེན་ནས་ཡོང་གི་ཡོད་རེད། འདི་འདྲས་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལ་ཡང་འདི་འདྲས་ཅིག་དགོས་ཀྱི་འདུག་བྱས་བྱས་འདི་འདྲས་ཀྱི་ད་བཀའ་ཤག་དང་དཔལ་ལྡན་སྲིད་སྐྱོང་མཆོག་གི་དགོངས་གཞི་ཡོད་པ་ནང་བཞིན་བྱས་བྱས། ཨ་ནི་ང་ཚོའི་ངོས་ནས་དཔལ་འབྱོར་ལས་ཁུངས་ནང་ལ་ཡ་འདི་འདྲས་ཀྱི་ཚོང་ལས་རམ་འདེགས་ཀྱི་སྡེ་ཚན་ཅིག་ཟུར་དུ་ཅིག་བཙུགས་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་བྱས་བྱས་ལམ་སྟོན་ཕེབས་པ་གཞིར་བཟུང་གིས་ལོ་ཤས་སྔོན་ནས་ང་ཚོས་འདི་བཙུགས་ཐུབ་ཡ་ལ་འབད་བརྩོན་ཞུས་པ་རེད། ཡིན་ན་ཡང་ཕྱག་ལས་གནང་མཁན་གྱི་མི་འགྲོ་དུས་ཚོད་ཏག་ཏག་རག་དང་མ་རག་གི་ཐོག་ནས་དུས་ཚོད་ཕྲ་ལ་ཕྲན་བུ་ཅིག་འགོར་བ་རེད། སྔ་ལོ་སྤྱི་ལོ་2014ནས་བྱས་བྱས་ད་གང་ལྟར་ང་ཚོ་ཅིག་མི་འགྲོ་ཡི་རག་ལས་དོན་འདྲ་བོ་ཅིག་འགོ་བཙུགས་ཐུབ་པ་ཅིག་བྱུང་བ་རེད། ཨ་ནི་ལས་བྱེད་ཆེད་མངགས་གཞིས་ཆགས་ཁག་དང་བོད་མི་འདུས་སྡོད་ཆེ་ས་ཁག་ལ་ཕེབས་བྱས་འདི་འདྲས་ཀྱི་རམ་འདེགས་ཀྱི་ལས་གཞི་འདི་འདྲས་ཡོད་པ་དེ་ཚོ་ངོ་སྤྲོད་གནང་། དེའི་ཐོག་ནས་ཨ་ནི་མ་འོངས་པ་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་དེ་འདྲས་ཀྱི་དེ་རིག་གསར་གྱི་ཚོང་པའི་ཚོང་ལས་ཐོག་ལ་དོ་དབྱིངས་དང་ཆོད་སེམས་ཡོད་མཁན་ཡོད་པ་ཡིན་ན། འདི་ཚོའི་དཔལ་འབྱོར་ལས་ཁུངས་མཉམ་དུ་འབྲེལ་བ་བྱེད་དགོས་པའི་དེ་འདྲས་ཀྱི་ངོ་སྤྲོད་ཀྱི་ལས་རིམ་ཞིག་སྤེལ། དེའི་ལས་རིམ་ཐོག་ནས་ཨ་ནི་སྙན་ཞུ་རྒྱག་མཁན་ང་ཚོ་ལ་ཡ་ཕལ་ཆེར་25་26བྱུང་བ་རེད། དེའི་ནང་ནས་ཆ་ལག་ཚང་བའི་གི་སྙན་ཞུ་དེ་23བྱུང་ཤག། དེའི་ནང་ནས་ད་ང་ཚོ་དེའི་སྐབས་ཀྱི་དཔལ་འབྱོར་གྱི་གནས་སྟངས་དང་ཆ་རྐྱེན་གྱི་གནས་བབ་ལ་བལྟས་བྱས་ང་ཚོ་མི་འགྲོ་བདུན་ཅིག་བདམས་པ་རེད་དེ། འདི་ནས་དྲག་ག་དེ་གའི་བདུན་དེ་ཆགས་བསྡད་ཡོད་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲས་ཀྱི་ད་གང་ལྟར་འཆར་གཞི་སྙན་སེང་ཞུ་མཁན་དྲག་གྲས་གསུམ་ལ་ཡང་ང་ཚོས་བྱ་དགའ་ཕུལ་ཡས་སྔས་མ་ནས་ལས་རིམ་གཏན་འབེབས་ཟིན་པ་ཅིག་རེད། འདི་ཁ་སང་ཏ་རིག་23ཉིན་ཀ་ཁྱད་ལས་པ་གསུམ་ཆེད་མངགས་ང་ཚོས་གདན་འདྲེན་ཞུས་ཡོད་པ་རེད། གཅིག་ད་ལྟ་ཨ་རི་ནས་ད་བསྟན་འཛིན་རྒྱ་མཚོ་ལགས་ང་རང་ད་ལྟ་མཉམ་དུ་དེ་མཉམ་ཞུགས་གནང་ཡོད་རེད། འདི་ནས་གཅིག་ང་ཚོ་མུམ་བྷའི་ནས་ལྷག་པར་དུ་ད་དེ་རིང་ཁ་སང་རིག་གསར་གྱི་ཚོང་ལས་པ་ཅིག་འཆར་གཞི་ཡག་པོ་ཡོད་པ་ཡིན་ན་ཡང་དཔལ་འབྱོར་གྱི་རྒྱབ་རྟེན་ཞན་པའི་ཐོག་ནས་དུས་ཚོད་ཐོག་ལ་ཡ་གཅིག་གི་དཔལ་འབྱོར་ཡོད་མཁན་ཚོས་ཀྱི་མ་རྩ་བཞག་ཡའི་ཐོག་ལ་མ་རྩ་བཞག་མཁན་ངོས་ནས་ཡང་ཁོ་རང་ཚོང་གི་འགྲོ་སྟངས་ག་འདྲས་འདུག་དེ་འདྲའི་ཐོག་ལ་དཔྱད་ཞིབ་བྱས་རྗེས་ཨ་ནི་ཡང་ལམ་སྟོན་གནང་ཡ་དེ་འདྲ་བྱུང་ན་ཡག་པོ་ཡོང་ས་རེད་བསམ་བྱས་དེ་འདྲའི་ཐོག་ལ་ཡ་ཉམས་ཞིབ་གནང་མཁན་མཁས་པ་གཅིག་ང་ཚོས་གདན་འདྲེན་ཞུས་པ་རེད། གཅིག་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཡག་པོ་ཅིག་མཁྱེན་དགོས་ཀྱི་ཡོད་ཙང་བོད་པའི་གི་ད་དེ་འདྲ་དེ་འདྲའི་གི་ད་ད་ལྟ་ང་རང་ཚོ་ནང་ནས་གང་ལྟར་ད་དྲག་གྲས་ཚོང་པ་བསོད་ནམས་སྟོབས་རྒྱལ་ལགས་ལྡི་ལི་ནས་ང་ཚོས་གདན་འདྲེན་ཞུས། ཁོ་རང་གསུམ་མདུན་ལ་ འདི་གའི་རིགས་དེ་གཟིགས་འབུལ་ཞུ་ཡ་དང་བགྲོ་གླེང་གནང་ཡ་གོ་སྐབས་བྱུང་བ་རེད། ད་ག་ནང་བཞིན་དཔལ་འབྱོར་བཀའ་བློན་མཆོག་གིས་ལས་གཞི་འདི་འགོ་འཛུགས་བྱེད་དགོས་པའི་དམིགས་ཡུལ་སྐོར་ངོ་སྤྲོད་གནང་སྐབས། བོད་མིའི་སྤྱི་ཚོགས་ནང་གཞོན་སྐྱེས་ཡར་ཐོན་ཚོང་པ་གང་མང་སྐྱེད་སྲིང་བྱས་པ་བརྒྱུད། ཕྱིའི་རོགས་རམ་སོགས་ལ་བརྟེན་མ་དགོས་པར་སོ་སོའི་སྤྱི་ཚོགས་ཀྱི་དཔལ་འབྱོར་གནས་བབ་རང་ཚུགས་བརྟན་པོ་ཡོང་རྒྱུའི་ཆེད་དུ་ཡིན་པ་གསུངས་གནང་སོང་། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞོན་སྐྱེས་ཡར་ཐོན་ཚོང་པ་བདུན་ལ་འཚམས་འདྲི་གནང་བ་དང་། ཚོང་པ་ཁོང་རྣམས་ནས་གཙོ་ཆེ་ཤོས་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ལ་འཆར་གཞི་བཀོད་སྒྲིག་གང་ལེགས་བྱེད་ཐུབ་པ་བྱས་ཏེ། མ་འོངས་ཚོང་གི་ལས་དོན་རྒྱ་སྐྱེད་གནང་ཐུབ་པ་བྱེད་དགོས་པའི་ལམ་སྟོན་གསུང་བཤད་གནང་ཡོད་པ་རེད། ད་གཙོ་ཆེ་ཤོས་རྣམ་པ་ཚོ་གི་འཆར་གཞི་རེད། ཁ་སོ་འཕྲལ་ཕུགས་རྒྱང་གསུམ་ལ་ཚོང་ག་འདྲས་རྒྱག་དགོས་ཡོད་མེད། འཆར་གཞི་བཏིང་སྟངས། ད་ནི་དམིགས་བསལ་ཚོང་རྒྱག་པའི་སྐབས་ལ་ཚོང་གི་གྲུབ་འབྲས་དེ་སུ་ལ་ཆེ་ཡ་འདྲ་ཡོད་མེད། ད་ལྟའི་ཆ་ལ་སུ་ལ་ཡོད་མེད་འདི་ད་ང་ཚོའི་ཇཇ་གསུམ་ཕེབས་དེར་སོ་རབ་དང་སོ་ཐོབ་ལགས་དང་སྐྱིད་འཛོམས་ལགས་ཁོ་རང་འདི་གས་གཟིགས་པའི་ཐོག་ནས་ཁོ་རང་ཚོ་ཁྱད་ལས་པ་ཡིན་དུས་གཟིགས་སྟངས་འདི་རྦད་མ་འདྲ་ཡིན་ཙང་གཟིགས་པའི་ཐོག་ནས་ད་ལན་ཁོ་རང་ཚོ་ལ་གསོལ་རས་གནང་བཞག་པ་རེད། ཡིན་ན་ཡང་མ་འོངས་པ་རྣམ་པ་ཚོ་ད་ཝེན་ཅར་ཨིན་ཝེ་སི་ཊར་དེ་འདྲས་ད་འདི་འདྲས་ལ་ནི་རྣམ་པ་ཚོ་ཨིན་ཊར་བིའུ་འགྲོ་བྱས་ད་ལན་འབུམ་གཉིས་གཉིས་རེད་དེ་མ་འོངས་པ་ས་ཡ་2། ས་ཡ་20། ས་ཡ་200 དེ་འདྲས་རྣམ་པ་ཚོ་ཚོང་རྣམ་པ་ཚོ་ཚོང་འཆར་གཞི་ལ་ཞུས་པའི་སྐབས་ལ་དེ་དུས་སྐབས་ལ་ཡང་སུ་ལ་གསོལ་རས་ཆེ་ཤོས་སུ་རག་གི་ཡོད་མེད་ཧ་གོ་ཡ་མ་རེད་བ། འདི་སོང་ཚོང་ལ་ད་རིང་འགོ་བཙུགས་ཀྱི་ཡོད་དུས་མ་འོངས་པ་ལ་ག་རེ་ཆགས་ཀྱི་ཡོད་མེད་ཧ་གོ་ཡ་མ་རེད། ཚང་མ་ལ་བྱ་བ་ལམ་ལྷོང་ཡོང་བའི་གི་རེ་བ་ཡོད་ལ། རྣམ་པ་ཚོ་འཆར་གཞི་འདི་གས་ཡིན་པ་ཡིན་ནའི་ལག་བསྟར་ཧ་ལས་པ་ཡག་པོ་ཡོང་ཡ་གི་ང་ཚོས་རེ་བ་ཞུ་དགོས། འདི་རྒྱུ་མཚན་ཅིག་ཡོད་རེད། ད་དཔལ་འབྱོར་ལས་ཁུངས་ང་ཚོ་རྒྱུ་མཚན་ཅིག་ཡོད་རེད་བ། རྒྱུ་མཚན་འདི་ག་རེ་ཟེར་ན། རྣམ་པ་ཚོ་ཚོང་ག་ཚོད་ཡག་ག་བརྒྱབ་པ་ཡིན་ནའི་ཡང་འདི་གི་ཁེ་བཟང་ག་ཚོད་ཆེ་བྱུང་བ་ཡིན་ནའི་ཡང་འདི་གི་ནེཊ་ཁེ་བཟང་གི་བརྒྱ་ཆ་4 5 6 7་བྱས་བྱས་ཡང་ཚུར་དཔལ་འབྱོར་ལས་ཁུངས་ལ་ཞལ་འདེབས་ཕུལ་དགོས་ཡ་ཅིག་ཡོད་རེད། འདི་སོང་ཙང་ང་ཚོ་འདི་གཉིས་མིན་རང་གི་འཆར་གཞི་ཡིན་དུས་སྐབས་ལ་རྣམ་པ་ཚོ་བྱ་བ་ལམ་འགྲོ་ཧ་ལས་པ་ཡག་པོ་ཡོང་ཡ་གི་རེད་བ། དཔལ་འབྱོར་ལས་ཁུངས་ནས་རེ་བ་ཞུ་བ་མ་ཟད་འབད་བརྩོན་བྱས་བྱས་འགྲོ་བསྡད་པ་ཆགས་ཡོང་གི། འདི་སོང་ཙང་ཁ་ཞེ་གཉིས་མེད་ཐོག་ནས་ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ཅེས་ཞུ་ཡ་དེ་ཡིན། འདི་ཡིན་ད་མ་འོངས་པ་སྤྱི་ཡོངས་ནས་བོད་པའི་སྤྱི་ཚོགས་ནང་རེད་བ། ད་འདི་སོང་ཙང་ང་ཚོས་ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཡིན་དུས་སྐབས་ལ་སོ་སོ་རྐང་པ་ལངས་ཐུབ་ཡ་རང་ཁ་རང་གསོ་འདི་གལ་ཆེན་པོ་ཡིན་ཙང་། དཔལ་འབྱོར་ཐོག་ནས་ལངས་ཐུབ་པ་ཡིན་པ་ཡིན་ན་ཨ་ནི་རིམ་པས་རིམ་པས་ང་ཚོ་སྤྱི་ཚོགས་འདི་དངོས་གནས་རང་རྐང་པ་སྒང་ལངས་ཐུབ་ས་རེད་བསམ་བསམ་འདྲ་པོ་ཅིག་ཞུ་བསྡད་ཡོད། ད་ལྟའི་ཆ་ལ་བོད་མི་སྒྲིག་འཛུགས་འགྲོ་སོང་ག་ཚོད་ཕྱིན་པ་ཡིན་ནའི་ཡང་དཔྱ་ཁྲལ་ལག་དེབ་ཐོག་ནས་ཡོང་བཞག་པ་དེ་ད་ལོའི་ལོ་གི་དངུལ་རྩིས་འགྲོ་སྟངས་བྱས་པ་ཡིན་པ་ཡིན་ན་དཔྱ་ཁྲལ་ལག་དེབ་ཐོག་ནས་ཚུར་མི་མང་ནས་བསྡུ་ཡ་དེ་བརྒྱ་ཆ་6་ལས་མ་རེད། དེ་ཡིན་དུས་བརྒྱ་ཆ་6་7་ལས་མ་རེད། དེ་ཡིན་དུས་གང་ལ་བརྒྱ་ཆ་93 94་ཕྱི་ལོགས་ཐབས་ཤེས་བྱེད་དགོས། དེ་ཡིན་དུས་གང་ལ་ད་རིམ་པས་རིམ་པས་སྤྱི་ཚོགས་ང་རང་ཚོ་སྤྱི་ཚོགས་ནང་ནས་ཨ་ནི་ཞལ་འདེབས་རྒྱག་མཁན་དང་ཨ་ནི་མང་རུ་མང་རུ་ཕྱིན་པ་ཡིན་པ་ཡིན་ན་ཕྱིའི་རོགས་དངུལ་ལ་ཨ་ནི་གཞན་བརྟེན་གྱི་ལམ་ལུགས་འདི་ཉུང་རུ་ཉུང་རུ་ཕྱིན། ང་རང་ཚོ་སྤྱི་ཚོགས་ནས་མང་རུ་མང་རུ་ཡོང་ཡས་ཀྱི་རེ་བ་འདི་རེད། ཚོང་ལས་ཆ་སྒྲིག་གི་བྱ་དགའ་དང་མ་དངུལ་གསར་སྦོལ་གནང་རྒྱུའི་མཛད་སྒོ་འདི་དང་འབྲེལ་དཔལ་འབྱོར་དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས་སུ་བཅར་འདྲི་ཞུས་སྐབས་ཁོང་གིས། བོད་མིའི་སྒྲིག་འཛུགས་ཀྱི་དགོངས་གཞི་ལྟར། ཨ་ནི་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཨ་ནི་ཚོང་ལས་ཡར་རྒྱས་རམ་འདེགས་ཀྱི་ལས་གཞི་ཚན་པ་ཟུར་འཛུགས་གནང་བྱས། ད་ང་ཚོ་ད་ལོ་ལོ་དངོས་སུ་ཨ་ནི་ཅིག་ང་ཚོས་ད་ཟླ་ཉིན་ཞོགས་ར་ཟླ་ཉིན་ང་ཚོས་དངོས་སུ་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ནས་ཨ་ནི་ཚོང་པ་དོ་དབྱིངས་ཅན་ཨ་ནི་ཅིག་ག་ལ་གང་འཚམ་ཨ་ནི་དེ་ནི་ཡང་ཨ་ནི་འདེམས་སྒྲུག་ཞུས་བྱས། ཨ་ནི་ད་ལན་ང་ཚོ་དེ་ཚོང་པ་བདུན་ཙམ་ཅིག་ཨ་ནི་ལྡི་ལི་རེད། སོ་ནི་པ་རེད། དེ་ཚོ་ལ་མ་ཨ་ནི་སྐྱེད་སྲིང་གི་ཟབ་སྦྱོང་བཏང་། ཨ་ནི་ཟབ་སྦྱོང་ད་གྲུབ་བྱས་ཨ་ནི་ད་ཚོང་པ་བདུན་ངོས་ནས་སོ་སོའི་གི་ཨ་ནི་ཚོང་གི་འཆར་གཞི་ཨ་ནི་བཟོ་སྒྲིག་གནང་བྱས། ད་དེ་གི་ཚོང་བདུན་ཚོས་ཀྱི་བཟོ་སྒྲིག་ཞུས་པའི་གི་ཚོང་ལས་ཐོག་ལ་ཨ་ནི་ད་ཅིག་གི་དྲང་འདེམས་ཞུས་བྱས། ཨ་ནི་ང་ཚོ་རྩ་བའི་གི་ཨ་ནི་དེ་ཚོའི་ཆེད་མངགས་ཁེ་ལས་པ་སྐད་བཏང་བྱས་ང་ཚོས་འདུག་སེ་དྲང་འདེམས་ཞུས་པ་འདུག་སེ་རེད། ཨ་ནི་ད་དེའི་ཐོག་ནས་ད་རིང་གི་ཨ་ནི་ང་ཚོ་མཛད་སྒོ་ཚུགས་དགོས་དེ་ཨ་ནི་ང་ཚོ་ཚོང་ལས་ད་ཚོང་པ་གསར་པ་བདུན་ཨ་ནི་དངོས་སུ་ད་ཚོང་ལས་ཐོག་ལ་འགྲོ་ཡ་ཡིན་དུས། ཨ་ནི་དེ་ཚོ་གི་འཆར་གཞི་ཨ་ནི་ཅིག་གི་ཡག་སྡུག་གི་བང་རིམ་གྱི་ཐོག་ནས་ཨ་ནི་ང་ཚོ་དེ་རིང་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་དམིགས་བསལ་ཆེད་དུ་ཨ་ནི་གདན་འདྲེན་ཞུས་བྱས། ཨ་ནི་ཚོང་པ་ཁག་ལ་བྱ་དགའ་གསོལ་ཡ་གནང་ཡ་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་མ་འཛུགས་ཀྱི་ཅིག་ཨ་ནི་མ་དངུལ་ཅིག་གནང་ཡ་རེད། དེའི་ཐོག་ལ་ང་ཚོ་ད་ལོ་ཨ་ནི་ད་ལན་ཨ་ནི་ད་འདུག་སེ་མཛད་སྒོ་དེ་དངོས་སུ་མཛད་སྒོ་ཚུགས་པ་དེ་དེ་འདྲ་ཞིག་རེད་ཞུ་ཡ་ཡིན། རྩ་བའི་གི་ཨ་ནི་མ་རྩ་ཨ་ནི་ང་ཚོ་ད་ལ་ད་ཚོང་པ་ཚོང་ལས་འགོ་བཙུགས་དགོས་ཀྱི་ཡོད་དུས་ཨ་ནི་ཅིག་མ་འཛུགས་ཆེད་དུ་ང་ཚོས་གཡར་ཡ་གནང་ཡ་དེ་དང་པོ་ཨ་ནི་འབུམ་རེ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 ་ང་ཚོས་ཚོང་ལས་ཀྱི་མ་འཛུགས་ཆེད་དུ་རང་ཕུལ། ཨ་ནི་འབུམ་གཅིག་ཨ་ནི་སྐྱེད་མེད་ཨ་ནི་བུན་གཡར་བྱས་བྱས་ཨ་ནི་འདུག་སེ་གནང་ཡ་གི་ང་ཚོ་འདུག་སེ་ཐག་གཅོད་ཞུས་ཡོད་རེད་ཞུ་ཡ་ཡིན། ཚོང་པ་བདུན་འདི་ཨ་ནི་ད་ཚོང་ལས་རིམ་པས་བཞིན་དུ་སོ་སོས་འགོ་འཛུགས་གནང་། འགོ་འཛུགས་གནང་རྗེས་ཨ་ནི་ཁོང་ཚོས་ཀྱི་ཨ་ནི་ལོ་རེ་བཞིན་དུ་ཨ་ནི་ཚོང་གི་གནས་སྟངས་རེད། ཨ་ནི་ཅིག་གི་ཚོང་གི་རྩིས་ཁྲ་རེད། དེ་ཚོ་ང་ཚོ་དཔལ་འབྱོར་ལས་ཁུངས་ལ་ངེས་པར་དུ་ཡར་ཕུལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ད་རེས་ཀྱི་ཚོང་དོན་ལས་གཞི་འདིའི་ནང་མཉམ་ཞུགས་གནང་མཁན་ཚེ་བརྟན་སྒྲོལ་དཀར་ལགས་སུ་བཅར་འདྲི་ཁག་ཅིག་བྱས་པ་ཡིན། ཐོག་མར་ད་ཁྱེད་རང་གིས་ཨ་ནི་ཅིག་ཚོང་པ་གི་ཅིག་ལས་གཞི་དེ་ག་འདྲ་ཞིག་ཡིན་མིན་ཅིག་ངོ་སྤྲོད་དང་། ཨ་ནི་ཅིག་ད་ལྟ་བར་དུ་ཨ་ནི་ཁྱེད་རང་ལས་གཞི་འདི་གི་མཉམ་དུ་འབྲེལ་བ་འདྲ་བོ་ཞིག་བྱུང་རྗེས་ཅིག་ཉམས་མྱོང་འདྲ་བོ་ཞིག་ག་འདྲ་འདྲ་ཞིག་བྱུང་སོང་། ང་རང་ཨ་ནི་སྤྱིར་བཏང་ང་རང་གི་ཚོང་འདི་ཨ་ནི་དྲ་རྒྱ་བཟོ་ཡས་དང་དེ་འདྲའི་སྒང་ལ་རེད། ཨ་ནི་ཕརམ་མིང་འདི་ཨ་ནི་Tibetan iTech རེད། ཨ་ནི་ང་རང་གིས་ད་ལྟ་འདི་ལས་གཞི་དེ་ལ་འཛུལ་ཞུགས་བྱེད་ཡས་དེ་གཙོ་བོ་ཨ་ནི་དྲ་རྒྱ་བརྒྱུད་ནས་ཧ་གོ་སོང་། ཁོ་རང་ཚོ་གི་གསལ་བསྒྲགས་དེ་མཐོང་དུས་ལ་ཨ་ནི་ང་རང་འདྲ་ཡོད་ན་སྔོན་མ་ནས་ད་2013ནས་འགོ་བཙུགས་པ་འདྲ་ཅིག་རེད། ཡིན་ནའི་གི་ད་སོ་སོ་གི་དུས་ཚོད་སྟོང་པ་ལ་ལས་ཀ་བྱེད་བསྡད་ཡོད་ར། ཨ་ནི་ཨེ་འདྲ་འགྲོ་ཡིན་དུས་ལ་ཨ་ནི་ངས་ཁོང་ཚོ་གི་ལས་གཞི་དེ་མཐོང་དུས་ལ་ཨ་ནི་ང་རང་གིས་ད་འཛུལ་ཞུགས་བྱས་ན་ཨ་ནི་ཚོང་ཐོག་ནས་ག་འདྲས་རྒྱག་དགོས་འདུག་དེ་ཚོ་སྒང་ལ་ཨ་ནི་ཏིས་ཤིག་ཡག་པོ་ཤེས་ཀྱི་རེད་བསམ་སོང་ར། འོ་ནི་ཏིས་ང་རང་ལ་གི་གོ་རྒྱུ་འདྲ་ཅིག་ཚོར་རྒྱུ་འདུག་ར། ཚོང་རྒྱག་ད་འདི་ག་འདྲས་རྒྱག་དགོས་མེད། ཨ་ནི་བྱས་ཙང་ཨ་ནི་ཁོང་ཚོ་ལ་འབྲེལ་བ་བྱས་ནས་ཨ་ནི་ང་རང་ཚུད་དོ་ཨ་ནི་ཕར་འབྲེལ་ར། ད་ད་རིང་ཚོང་ལས་ཀྱི་འདི་ལས་གཞི་འདི་གི་ཁྱེད་རང་གི་ངོས་ནས་ཅིག་བསམ་ཡས་ལ་ང་ཚོ་བོད་པའི་སྤྱི་ཚོགས་ལ་ཅིག་ཕན་ཐོགས་འདྲ་ཅིག་ག་ག་ཚོད་ཅིག་འགྲོ་གི་རེད་དགོངས་ཀྱི་འདུག་ད་ལྟ་ལས་གཞི་འདི་གི་ཕན་ཐོགས་ད་ཤུགས་ཆེན་པོ་ཕྱིན་གྱི་འདུག་དཔེ་ཆ་བཞག་ན་ང་རང་སྒེར་འདྲ་ཅིག་ན་སྔོན་མ་ནས་ད་སོ་སོ་ལས་ཀ་བྱེད་དགོས་རེད། ད་ཚོང་རྒྱག་དགོས་རེད། ཡིན་ནའི་གི་ད་ཆུང་ཆུང་ཅིག་སྒང་ལ་རྒྱག་དགོས་ར། སོ་སོ་དུས་ཚོད་སྟོང་པ་ལ་བྱེད། ཨ་ནི་གཞན་པ་དུས་ཚོད་གཞན་པ་དེ་ཚོ་ལས་ཀ་དེ་འདྲ་བྱེད་ནས་བསྡད་དུས་ལ་ད་ཆེན་པོ་དམིགས་ཡུལ་ཆེན་པོ་དེ་ཟིན་ཐུབ་ཀྱི་མི་འདུག་ཡིན་ནའི་གི་ད་ད་ལྟ་ང་ཚོ་ལས་གཞི་དེ་ལ་འཛུལ་དུས་ལ་ཨ་ནི་ཨ་ལས་ད་ང་རང་གི་ཚོང་རང་ལ་ད་100%ལས་ཀ་བྱེད་ཀྱི་ལ་ནི་ཅིག་སེམས་པ་ནང་སེམས་ཤུགས་འདྲ་ཅིག་བྱས། ཨ་ནི་ག་འདྲས་བྱེད་དགོས་རེད་ལ་ནི་ད་ལྟ་བི་ཛི་ནེ་སི་པི་ལན་ནི་ར་ད་ང་ཚོ་གི་ག་འདྲས་འདི་བྱེད་དགོས་འདུག་འོ་འདི་ཚང་མ་འཆར་གཞི་ཅིག་སྒྲིག་དུས་ལ་ནི་ད་འཆར་གཞི་འདི་སྒྲིག་ཚར་ན་ཨ་ནི་ང་ཚོ་ད་འདི་ག་འདྲས་ད་ཨེ་ཅིབ་བྱེད་ཀྱི་ལེགས་ར། འོ་འདི་ག་འདྲས་བྱེད་དགོས་རེད། ད་འདི་ཚང་མ་བསམ་བློ་འཁོར་དུས་ད་ད་ལྟ་དུས་ཚོད་འགྲོ་ཡིན་ན་ཨ་ནི་ཉི་མ་རྟག་པར་རེ་ཞིག་སེམས་པ་ནང་ད་ཚོང་འདི་ག་འདྲས་རེ་ཅིག་བྱེད་དགོས་ན་ཡར་རྒྱས་ག་འདྲས་གཏོང་ད་ཅིག་ཨེ་འདྲས་ན་སེམས་པ་ནང་ལ་ཅིག་རྟག་པར་རེ་ཞིག་དངངས་སྐྲག་རོ་བྱེད། ཡིན་ནའི་གི་སེམས་ཤུགས་རོ་ཨེ་འདྲ་དེ་གཏོང་ལ་ཨ་ནི་དཔེ་ང་ཚོ་ལ་བུ་སི་ཊི་བྱེད་ཀྱི་འདུག་ར། ང་རང་འགྲོ་ཡིན་ན་ཨ་ནི་ཤུགས་ད་བི་ཇ་བཏང་གི་འགྲོ་ཆགས་ཀྱི་འདུག་ད་ད་ལན་འགྲོ་བྱས་ན་ཁྱེད་རང་གིས་ད་གསུངས་སོང་ཅིག་ཚོང་ལས་དེ་ག་འདྲས་འདྲ་ཅིག་བྱེད་དགོས་ཡོད་མེད་ཅིག་འདུག་ཟེར་ནས་དངངས་སྐྲག་རོ་ཞིག་སླེབས་རེད་གསུངས་སོང་། ཡིན་ནའི་ད་ད་ལན་མི་བདུན་གྱི་ནང་ནས་ད་མི་བདུན་ག་ལ་འབུམ་གཉིས་རེ་གཉིས་རེ་འདུག་ཟེར་དཔལ་འབྱོར་ལས་ཁུངས་ཀྱིས་ད་འབུམ་གཅིག་དེ་མ་རྩ་བྱས། འབུམ་གཅིག་དེ་ཨ་ནི་བུ་ལོན་སྐྱེད་ཀ་མེད་སྐྱོ་ག་ལ་བུ་ལོན་འདུག་གནང་ཡོད་རེད། བྱས་ཙང་ད་གཅིག་འདི་གི་མ་དངུལ་འདི་གི་ཁྱེད་རང་གི་ཚོང་ལ་ག་ག་ཟིག་གི་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ང་རང་འདྲ་ཡིན་ན་ད་སར་བི་སི་བེ་སི་ར། ཨ་ནི་འགྲོ་སོང་དམིགས་བསལ་གྱི་ཞེ་པོ་ཞེ་པོ་ཡོད་མ་རེད། ད་དང་ཤོས་ད་ཡིག་ཚང་འདི་ག་འདྲས་ཨིན་ཕ་ར་སི་ཊྲག་ཅར་འདི་བཟོ་ཡ་ལ་ཨ་ནི་འགྲོ་སོང་འདི་ཡོད་ར། ཨ་ནི་འབུམ་གཉིས་འདི་ང་ཚོ་ལ་ད་གོ་རྒྱུ་རང་འགྲིག་ད་ལྟ་ད་ལོ་རིང་ཨ་ནི་འགྲིག་ཤག་ར། ཨ་ནི་འོ་འདི་ང་ཚོ་འགོ་བཙུགས་ཡ་ལ་ཨ་ནི་ཕན་ཐོགས་པོ་བྱུང་ཟེར། ཨ་ནི་ཅིག་ད་ལྟ་བར་དུ་ཁྱེད་རང་གིས་ད་དེའི་ཚོང་ལས་ཀྱི་ལས་གཞི་འདི་ནང་ལ་འཛུལ་ཞུགས་བྱས་རྗེས་ཅིག་དཀའ་ངལ་གཙོ་བོ་འདྲ་ཅིག་ག་རེ་འདྲ་ཞིག་འཕྲད་སོང་། ལས་གཞི་འདི་ནང་ལ་འཛུལ་ནས་ད་དཀའ་ངལ་གྱི་དམིགས་བསལ་གྱི་ད་ཞེ་པོ་ཞིག་འཕྲད་མ་སོང་ར། ཕན་ཐོགས་མང་པོ་ཕན་ཐོགས། ཨ་ནི་སྤྱིར་བཏང་ཚོང་པའི་ཐོག་ནས་ད་དཀའ་ངལ་ལ་སོང་ན་ང་རང་འདྲ་བྱས་ན་ད་ང་ཚོ་ད་དྲ་རྒྱ་བཟོ་ཡས་ད་ཨེ་འདྲ་འགྲོ་ཡིན་དུས་ལ། བོད་པ་དམིགས་བསལ་བོད་པ་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་གི་གལ་ཆེན་པོ་ག་ཚོད་རེད། དེ་ཏིས་ཅིག་ཨེ་ཇུ་ཀེ་ཤན་ཏིས་ཅིག་སྤྲད་དགོས་ཡས་འགྲོ་གལ་ཆེན་པོ་འགྲོ་མཐོང་སོང་ར། བྱས་ཙང་ད་རྗེས་མ་ང་རང་ཐབས་ཤེས་བྱེད་ཀྱི་ཨེ་འདྲ་ཟབ་སྦྱོང་འགྲོ་ཡོད་ན་ཚོགས་པ་དེ་འདྲ་ཁག་གི་མི་ཁོ་རང་ཚོ་མི་ཆེ་དེ་འདྲ་སྐད་དང་ཨ་ནི་ཁོང་ཚོ་ལ་ཨེ་ཇུ་ཀེཊ་བྱེད་ན་ཨ་ནི་དྲ་རྒྱ་གལ་ཆེ་ལ་ཁ་ན་ན་སོ་སོ་རྡ་རམ་ས་ལ་ཡོད་ན་ཕྱི་ལོགས་ལ་འགྲོ་ཐུབ་ཀྱི་མེད་ན་དྲ་རྒྱ་གི་བརྒྱུད་ནས་འཛམ་གླིང་གང་ས་གི་ཧ་གོ་ཡས་དང་ཚོང་རྒྱག་མཁན་འགྲོ་བྱེད་ན་དྲ་རྒྱ་གི་བརྒྱུད་ནས་མི་མང་ང་ཚོང་ཡག་ག་ཟིན་ཡས་དང་ཨེ་འདྲ་འགྲོ་ཡོད་དུས་ལ་ཨ་ནི་ང་རང་ད། ཨེ་འདྲ་འགྲོ་དཀའ་ངལ་མིན་གཙོ་བོ་དེ་འོ་འདི་འགྲོ་རེད་ཤག་ད་མི་ལ་ད་ལྟ་ཨེ་ཇུ་ཀེ་ཤན་ཁ་ཤས་ཧ་གོ་མཁན་དེ་ཚོ་གིས་ད་ང་ཚོ་ལ་ད་ག་རེ་ནས་ཕངས་སེམས་མེད་པ་དང་འདི་བྱས་གཞན་པ་ཁ་ཤས་ཡིན་ན་ཨ་མ་གོང་ཆེ་ལ་ལ་ནས་ཨེ་འདྲ་བྱས་ནས་དཀའ་ངལ་མང་པོ་འཕྲད་ཀྱི་ད་ང་ཚོ་ཚོང་རྒྱག་ལ་ཨ་ནི་ཨེ་འདྲ་འགྲོ་རེད་ཤག་ཨ་ནི་ད་ད་ལྟ་ཡིན་ན་གཅིག་ང་འདི་ལ་ཡིན་ད་སྔོན་མ་ཡིན་ན་དྲ་རྒྱ་གཅིག་པོ་རེད། ད་ད་ལྟ་ང་ཚོ་ད་ལོ་ང་རང་གི་ཚོང་མཉམ་པོ་པར་ཊི་ནར་བུ་མོ་ཅིག་ཡོད་བསྟན་འཛིན་བསོད་ནམས་ལ་ནི་ཨ་ནི་ང་རང་གཉིས་བརྒྱུད་ནས་མོ་རང་ཡིན་ན་གྷ་ར་ཕིག་ཌི་ཛའིན་སྒང་ལ་མཁས་པ་ཅིག་རེད། ཨ་ནི་ང་རང་དྲ་རྒྱ་བཟོ་ཡས་དང་ང་རང་གཉིས་ཀྱི་ཨ་ནི་དྲ་རྒྱ་དང་ཨ་ནི་གྷ་ར་ཕིག་ཌི་ཛའིན་པེམ་ལེཊ་བཟོ་ནས་ལོ་གོ་བཟོ་ནས་ག་རེ་ནས་ཨ་ནི་ཚང་མ་ཡོད་རེད་ལེ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་དྭགས་བོད་ཕྲུག་ཁྱིམ་སྡེའི་གཞི་རིམ་འོག་མའི་དགེ་རྒན་ཚོར། བྱིས་པའི་ཀློག་རྩལ་ཁྲིད་ཐབས་ཀྱི་ཟབ་སྦྱོང་ཞིག་གནང་འདུག་ཟབ་སྦྱོང་ཕྱི་ཚེས་21ནས་འགོ་བཙུགས་ཏེ་ད་རིང་མཇུག་སྒྲིལ་གནང་གི་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ནང་ལྕོག་ལམ་ས་དང་ཨང་གླིང་བྱང་ཐང་བཅས་ཀྱི་དགེ་རྒན་34མཉམ་ཞུགས་གནང་འདུག་ཤེས་རིག་ལས་ཁུངས་ནས་ཕྱི་ལོ་2015ལོ་མཇུག་བར། སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་ཆ་ཚང་ལ་བྱིས་པའི་ཀློག་རྩལ་ཡར་རྒྱས་གཏོང་ཐབས་ཀྱི་ཟབ་སྦྱོང་འདི་གནང་རྒྱུ་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡན་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་ཟླ་5པའི་ཚེས་10་དང་སྤྱི་ཟླ་6པའི་ཚེས་26་རེས་གཟའ་པ་སངས་རིམ་གྲོ་ཟླ་སྐར་མེ་བཞི་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པ་མ་ཟད་སྤྱིའི་གནམ་སྒོ་ཁེལ་བའི་བག་མ་གཏོང་ལེན་སོགས་ལས་དོན་གལ་ཆེན་རིགས་གནང་རྒྱུ་མེད། ཡིན་ན་ཡང་སྤྲེལ་ཟླའི་ཚེས་10་གུ་རུའི་འཁྲུངས་ཚེས་ཡིན་པས་ཆོས་ཕྱོགས་ཀྱི་རྣམ་དཀར་དགེ་བའི་ལས་ལ་བརྩོན་ན་བཟང་བ་ཡིན། ཐུགས་རྗེ་ཆེ།